བདེ་ལེགས་སྨན་ཁང་། ང་ཚོ་ལ་དེ་ད་ལྟ་ཉལ་ས་བསྡད་ཤག་ཨ་ནི་ཀརྨ་རབ་བརྟན་ལགས་ཁོ་རང་། ཨོ་ཁེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ད་ལྟ་བདེ་ལེགས་སྨན་ཁང་སླེབས་བསྡད་ཡོད་ར། བདེ་ལེགས་སྨན་ཁང་སླེབས་བསྡད་ཡོད། ཨ་ནི་ཁ་སང་ནས་ཧབ་ཏ་གཅིག་རིང་ཨ་ནི་ཀརྨ་རབ་བརྟན་ཁོ་རང་བྱས་ཨ་ནི་སྤྱི་སྨན་མ་ལ་ཅན་དི་གར་ལ་སྨན་ཁང་ལ་ཨ་ནི་ཌོག་ཊར་ཅེག་ཨབ་བྱེད་པར་འགྲོ་ར། ཅེག་ཨབ་བྱེད་པར་འགྲོ་རེད། ཨ་ནི་ད་ལྟ་ཅེག་ཨབ་བྱས། ཨ་ནི་ཌོག་ཊར་སྟོན། ཨ་ནི་ད་ལྟ་ཧབ་ཏ་གཅིག་ལ་ཐེངས་མ་གཉིས་ཌའི་ལི་སིས་བྱས་ཆོག་གོ་དེ་བྱས་བྱས་ནས་ཡར་སླེབས་རེད། ཨ་ནི་ད་ཁ་སང་མདང་དགོང་སླེབས་འབྱོར་ར། མདང་དགོང་སླེབས་རེད། ཨ་ནི་དེ་རིང་སྙིང་རྗེ་ད་གཟུགས་པོ་བདེ་པོ་མེད་མཁན་རུ་ཆགས་བསྡད་ཤག་ཁ་ལག་ཟ་ཐུབ་མི་འདུག་ལབ་སོང་། དེ་བྱས་ནས་བདེ་ལེགས་སྨན་ཁང་ལ་ཡར་ཁྲིད་སླེབས་ནས་གུ་ལུ་ཀོས་བཏང་ནས་བཞག་འདུག་ང་ད་ལྟ་ཐུག་ག་སླེབས་པ་ཏག་ཏག་ཨོ་ཁེ། ད་ངས་འདི་ཁྱོད་རང་ཚོ་ལ་ཨབ་ཌེཊ་རང་ཡིན་རོ། བི་ཌིའོ་འདི་ཨབ་ཌེཊ་ཆེད་དུ་ཡིན་ཁྱོད་རང་ཚོ་ལ་ར། ད་ལྟ་ཀརྨ་རབ་བརྟན་དང་ཀརྨ་རབ་བརྟན་སྤྱི་སྨན་ག་རེ་བྱེད་དུ་ཡོད་མེད་དེ། ག་ཅི་ལབ་ན་ད་མི་མང་པོ་ཅིག་གིས་པེ་ཤ་བསྐུར་གི་འདུག་ད་ལྟ་བསྐུར་དང་བསྐུར་བཞིན་པ་རེད། ང་པི་ཀ་ལེག་བྱེད་དུ་ཡོད། ངའི་ཨ་ཅེ་གིས་པི་ཀ་ལེག་ཤན་བྱེད་དུ་ཡོད་རེད། ཕར་ཕྱོགས་ནིའུ་ཡོག་ནས་རོ། ཨ་ནི་ང་ཚོ་གི་ཕར་ཕྱོགས་ས་ཆ་ག་བ་ག་ས་ནས་ཕྱི་རྒྱལ་ཁག་དེ་བ་ལ་ཨ་ནི་ཕོ་གསར་དང་ཨ་ནི་ཚ་ཁ་ཤས་ཨ་ཅག་དང་ཁོང་ཚོ་གང་ཟག་གི་ཀ་ལེག་ཤན་ཡག་པོ་དེ་འདྲ་བྱེད་ཤག་ཁོ་ཚོས་ང་ལ་དངུལ་བསྐུར་ཡོད་རེད། ད་དུང་པི་དངུལ་དེ་དགོས་འདུག་ལབ་ནས་ཞུ་ཡ་ཡིན། ག་ཅི་ལབ་ན་ད་ལྟ་དེ་ཀིཌ་ནི་ཊ་རན་སི་པི་ལན་ཊི་དེ་གོང་ཆེན་པོ་ཞེ་པོ་ཅིག་རེད་ཤག་འོ་དེ་བྱས་ནས་ཡང་དངུལ་དེ་དགོས་འདུག་ད་དུང་པི་རོ། ཨ་ནི་དེ་ཁྱོད་རང་ཚོ་བི་ཌིའོ་དེ་གང་མང་མང་ཤེར་བྱེད་རོགས་བྱེད་ལབ་ཡ་ཡིན། ཨ་ནི་ད་ལྟ་ཨ་ཅག་ལགས་ཏོག་ཙམ་བདེ་པོ་མི་འདུག་ར། ད་ཏོག་ཙམ་ཅིག་མགྱོགས་པོ་བདེ་པོ་ཆགས་པའི་སྨོན་ལམ་ཡོད། ག་ཅི་ལབ་ན་ཁ་སང་ཌའི་ལི་སིས་བྱས་ཕྱིན་ཡར་སླེབས་ད་ཡར་མར་མང་པོ་འགྲོ་ཡོད་རོ། དེ་བྱས་ནས་ཡིན་ན་ག་རེ་ཡིན་ན་ཅིག་ཊེག་སི་ནང་འགྲོ་ག་རི་ནང་འགྲོ་དེ་བྱེད་རོ། དེ་བྱས་ནས་སྙིང་རྗེ་ཞོགས་ཀས་ཞེ་དྲག་ཁ་ལག་ཟ་མ་ཐུབ། དེ་བྱས་ནས་དེ་ལ་སླེབས་ཤག་རོ། ད་ལྟ་གུ་ལུ་ཀོས་བཏང་ག་སླེབས་ཤག་ད་ཕལ་ཆེར་ད་ཏོག་ཙམ་མར་ད་ནང་ལ་འགྲོ་ཡ་ཡིན་གྱི། ད་ད་ལྟ་བསྡད་དགོས་ཡོད་ད་བསྡད་དགོས་མེད་ད་ལྟ་དེ་ཞེ་དྲག་ཧ་གོ་མ་སོང་ལབ་སོང་། ད་དེ་བྱས་ནས་ནར་སི་ཁོང་ཚོ་སླེབས་འོང་ར། ཁོ་ཚོ་གིས་ལབ་ཀྱི་རེད་ག་རེ་བྱེད་དགོས་ཡོད་མེད། འོ་དེ་འདྲ་རེད། ད་ད་ལྟ་ཨབ་ཌེཊ་ཡིན་བི་ཌིའོ་འདི་རོ། ཨ་ནི་ཁྱོད་རང་ཚོ་གང་མང་མང་ཤེར་བྱེད་རོགས་གྱིས། ཨ་ནི་ཨ་ཅག་ལགས་ཀྱི་ཀིཌ་ནི་ད་ང་ཚོ་གིས་ཊ་རན་སི་པི་ལན་ཊི་བྱེད་པ་ཅིག་ཤུགས་རྒྱག་གི་ཡོད་རེད། ད་དུང་ཏོག་ཙམ་ཤུགས་རྒྱག་རོགས་གྱིས། ཕལ་ཆེར་ང་ཚོ་གི་དམིགས་ཡུལ་འདི་འགྲུབ་ས་རེད་བསམ་གྱི་འདུག་རོ། ད་དུང་ཤུགས་ཏོག་ཙམ་རྒྱག་རོགས་གྱིས། བི་ཌིའོ་འདི་གང་མང་ཤེར་བྱེད་རོགས་གྱིས། ཞལ་འདེབས་ད་དུང་ཏོག་ཙམ་གནང་རོགས་གྱིས་ལབ་ཞུ་ཡ་ཡིན། ད་དུང་ཏོག་ཙམ་གནང་བ་ཡིན་ན་ཨ་ནི་ང་རང་ཚོ་གི་དམིགས་ཡུལ་འདི་ཨ་ཅག་གི་ཊ་རན་སི་པི་ལན་ཊི་བྱེད་ཡ་གི་ཀིཌ་ནི་ཊ་རན་སི་པི་ལན་ཊི་བྱེད་ཡ་གི་དམིགས་ཡུལ་འདི་འགྲུབ་ཀྱི་འདུག་ལབ་ཡ་རོ། ཨ་ནི་ཁྱོད་རང་ཚོ་དཔེ་མ་སྲིད་ཐུགས་རྗེ་ཆེ། ད་ལྟ་དངུལ་བསྐུར་བཞག་པ་དེ་ཚོ་ཁྱོད་ཚོ་གང་ཟག་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་ད་ལྟ་འདི་བི་ཌིའོ་འདི་འདུག་སེ་ང་ཁྱོད་རང་ཚོ་ལ་ཨབ་ཌེཊ་ཡིན། རྗེས་ལ་ང་ཉི་མ་གཉིས་རྗེས་ནས་ང་ཚུར་རང་ཚོ་སླེབས་རེད། ཁོང་ཚོ་རྩ་ལ་ད་དུང་ང་ལ་དངུལ་ག་ཚོད་བྱུང་ཡོད་མེད་ཚང་མ་ངས་ཀྱི་ཁྱོད་རང་ཚོ་ལ་ཕུལ་ཌི་ཊེལ་ག་ལ་མར་སྟོན་ཡ་ཡིན། དེ་ང་ཚོ་ཀིཌ་ནི་ཊ་རན་སི་པི་ལན་ཊི་བྱེད་ཐུབ་ས་རེད་མ་རེད་དངུལ་འདི་གི་རོ། ད་དུང་ཏོག་ཙམ་དགོས་ཡོད་ན་ང་ཚོ་ལ་ཡོད་ལ་གི་ལ་གི་བྱེད་ཀྱི་ཡིན། ཕལ་ཆེར་ད་ལྟ་འདི་བི་ཌིའོ་འདི་བརྒྱུད་ནས་ད་དུང་ཏོག་ཙམ་མང་ཙམ་ཌོ་ནེ་ཤན་བྱུང་ན་ཨ་ནི་ནེག་སི་ཊི་བི་ཌིའོ་འདི་བཟོ་དུས་ག་ལ་ཕལ་ཆེར་ང་ཚོ་ཀིཌ་ནི་ཊ་རན་སི་པི་ལན་ཊི་བྱེད་ཐུབ་ཡ་གི་དམིགས་ཡུལ་དེ་འདི་ག་ལ་ཧོབ་དེ་འདུག་ལབ་ཞུ་ཡ་རོ། ང་ཚོ་རེ་བ་དེ་འདུག་ཨ་ནི་གཅིག་ག་ད་ངས་འདི་གཅིག་ལབ་པ་ཡིན་ན་ད་ལྟ་ང་ཚོ་ག་ཅིག་ཨ་ཅག་མོ་རང་ལ་ད་ཀིཌ་ནི་ཌོ་ནེ་ཤན་བྱེད་དགོས་རོ། ཀིཌ་ནི་ཌོ་ནེ་ཤན་བྱེད་མཁན་དེ་ཨ་ནི་བུ་མོ་ཆུང་ཤོས་དེ་རེད་ཟེར་རོ། སྙིང་རྗེ་བུ་མོ་ཆུང་ཤོས་དེ་རེད་ཤག་འཛིན་གྲྭ་12་གསར་པ་རེད་ཤག་མོ་རང་གི་ཨ་མ་ལ་ཀིཌ་ནི་ཌོ་ནེ་ཤན་བྱེད་ཡ་ཡིན་ལབ་ནས་མོ་རང་གིས་ལབ་ཀྱི་འདུག་ལབ་ཟེར་རོ། ད་ལྟ་མོ་རང་ཕྱི་ལོགས་ལ་ཡོད། བི་ཌིའོ་ནང་ལ་བླུགས་ཡོད་མ་རེད་རོ། མོ་རང་ད་ལྟ་ཕྱི་ལོགས་ལ་བསྡད་ཤག་ད་འོ་དེ་ད་མོ་རང་གིས་བྱེད་ཀྱི་ཡིན་ལབ་ནས་འདི་གཅིག་པུ་གཅིག་འགྲིག་གི་ཡོད་མ་རེད། མར་སླེབས་སོང་ན་ཌོག་ཊར་གྱིས་ཅེག་བྱེད་ཀྱི་རེད། ཀྲོ་སི་མེཆ་བྱེད་ཀྱི་རེད། ད་འོ་དེ་ཁོ་རང་ལ་ཡང་པེ་ཤ་མང་པོ་ཞེ་པོ་ཅིག་འགྲོ་གི་རེད། ད་འོ་དེ་མཐུན་གྱི་འདུག་མི་འདུག་ཅིག་ལྟ་དགོས་རེད། མཐུན་སོང་ན་སྔ་བའི་ཨ་ནི་ཀིཌ་ནི་ཌོ་ནེ་ཤན་གྱི་པྲོ་སེ་སི་དེ་འགྲོ་གི་རེད། གཞན་པ་ང་སྤྲད་ཀྱི་ཡིན་ལབ་པ་ཙམ་གྱིས་རེད་སྤྲད་ཆོག་ཆོག་ཡོད་མ་རེད། ཁྱེད་རང་ཧ་གོ་ར། དེ་མི་ཚང་མ་ཧ་གོ་རེད། ཚང་མ་བྷ་ལཌ་མེཆ་པུ་ར་བྱེད་དགོས་རེད་ཡ། འོ་དེར་ཆ་སོང་ན་ཨ་ནི་སྔ་བའི་སྤྲད། ད་འོ་དེ་བུ་མོ་ཆུང་ཆུང་དེ་གིས་དེ་གམ་སི་གི་ད་སོ་སོ་ཨ་མ་ལ་རོ་ད་དངུལ་འདི་ག་རེ་ཀིཌ་ནི་སྤྲད་ཐུབ་ཡ་ག་ཅིག་ཐབས་ཤེས་དེ་བྱེད་ཀྱི་ཡོད་རེད། ད་འོ་དེ་ང་ཚོ་གི་ཤུགས་རྒྱག་ཡ་ག་རེ་ལབ་ན་དངུལ་ད་དུང་ཏོག་ཙམ་དགོས་འདུག་དེ་གྲུབ་པ་ཡིན་ན་ང་ཚོ་ག་ཅིག་དམིགས་ཡུལ་དེ་འགྲུབ་ཀྱི་འདུག་ལབ་ནས་ཞུ་ཡ་ཡིན། ཨ་ནི་ད་ཁོ་རང་ཁ་སང་ནས་ཡར་མར་ཅན་དི་གར་མང་པོ་རྒྱུག་རྒྱུག་བསྡད་ཡོད་རེད་རོ། ཁོ་རང་ང་ཡང་འབྲེལ་བ་བྱེད་མཁན་ཅིག་གིས་བྱེད་བསྡད་ཡོད་རེད། ཕོན་ནང་སྐད་ཆ་བཤད་ཡོད་རེད། ག་རེ་བྱེད་བསྡད་ཡོད་ལབ་ནས་སྐད་ཆ་དྲིས་ཀྱི་ཡོད་རོ། ཁོ་རང་གིས་དེ་འདྲ་དེ་འདྲ་བྱེད་ཡིན། དེ་འདྲ་དེ་འདྲ་བྱེད་ཡིན། ཁ་སང་ཡར་སླེབས་རེད། ང་ཏག་ཏག་དྷ་རམ་ས་ལ་སླེབས་བསྡད་ཡོད། ལམ་སང་དེ་ལ་སླེབས་ཤག་ཡིན། ད་ང་ད་ལྟ་ཕར་འགྲོ་ཡ་ཡིན། ཕར་ལ་འགྲོ་ནས་དེ་ང་དངུལ་དེ་ཚོ་ཁ་སང་ནས་ཁྱོད་རང་ཚོ་མང་པོ་ཅིག་བསྐུར་བཞག་རྒྱུ་དེ་ཚོ་གང་ཚ་ཚུར་ཀ་ལེག་ཤན་བྱེད། ཨ་ནི་ཁོ་རང་ཚོར་ཚུར་སླེབས་ཡིན་ཉི་མ་གཉིས་བྱས་ནས། ཚང་མ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་དང་སྙིང་ཁོང་རུས་པའི་གཏིང་ནས་ལག་ཁ་ཕྱག་རྒྱ་བྱས་ནས་ཐུགས་རྗེ་ཆེ་ཞུ། དངུལ་བསྐུར་མཁན་ཚང་མ་ལ་ཐུགས་རྗེ་ཆེ། ང་ཨ་ཅག་ད་ལྟ་དེ་གཉིད་ཤོར་དེ་ཤར་རོ། ད་ལྟ་གུ་ལུ་ཀོས་བཏང་ཚར་ཟེར་རེད། ད་ད་ལྟ་དེ་རེ་སི་བྱེད་དེ་ཤག་ཨོལ་རའིཊ། དེ་ཚང་མ་ལོ་དཔེ་མ་སྲིད་ཐུགས་རྗེ་ཆེ། ད་བི་ཌི་ཡོ་མེན་འདི་ཉི་མ་གཉིས་ཅན་ལི་རེད། ཁོ་ལ་དངུལ་ག་ཚོད་བྱུང་ཡོད་མེད་བྱས། སུ་སུས་ཌོ་ནེ་ཤན་བསྐུར་ཡོད་མེད་འདི་གང་ཟག་ལིས་ཊི་དང་གང་ཟག་འོ་དེ་བི་ཌི་ཡོ་འདི་ཉི་མ་གཉིས་ཅན་ཡོང་གི་རེད། ཡ་ཡ་ཚང་མ་ལ་ཐེང་ཀིའུ། བི་ཌི་ཡོ་འདི་གང་མང་ཤེར་བྱེད་རོགས་གྱིས། Same size. हाँ, same size. ये तो थोड़ा लड़का का जैसा है। ये लड़की आपका का। लड़की है? लड़की है। लड़की के लिए अच्छा है ये। Pink colour choose किया। अच्छा है। ད་འདི་ངེད་ཀྱི་དོན་གྲུབ་ལ། དེ་མ་འགྲོ་ཡིན་པ་ཏག་ཏག་བོར་བ་དེ། ཁྱི་ག་ཅིག་ཚོང་ཁང་ཞིག་ཏུ་སྙིང་རྗེ་མོ་ཞུས་ཤིག་འདི་ད་ཤོད་རང་རེད་ད། ང་ད་ཤོད་བ་སི་ཏེ་ལེ་སི་ད་གནམ་གཤིས་དཔེ་སྡུག་ཅག་སྟོན་གི་ཕལ་ཆེར་ཆར་པ་རྒྱག་ས་རེད། ང་དེ་མ་ལོག་བསྡད་ཡོད་ནང་ལ། དེ་དཔེ་སྙིང་རྗེ་མོ་དེ་ཉོ་བསམ་སོང་། དེ་ཡང་གོང་ཆེན་པོ་ཞིག་850་རོ་ཞིག་རེད་ཤག་ད་གོང་མ་ང་ཚོ་ཆེ་ན་འོང་སོང་། ད་ཤོད་བ་བ་དེ་ལ། དེ་དུ་ད་ལན་ཁྱོད་ཚོ་མ་ལྟ་བ་ཡིན་ན་ཁྱི་ག་ཆེ། ད་ང་དེ་ཁོ་ལ་རུ་གོ་རོ་ཆེ་ཟ་ཞིག་ཉོས་ཡིན། ད་འདི་ངའི་དོན་གྲུབ་ལ་རེད། ཁོ་མཇིང་པ་འོག་ལ་ལྟ་གོ་རོ། ཁོ་རྗེས་ལ་ཕར་ཚུར་འཐེན་རོགས་ག་ལ་ཞུ་དུས་མཇིང་པ་དེ་གཅིག་ཆ་འགྲོ་གསུང་གི་འདུག་དེ་ཕྱིན་ནས་ཁོ་བ་ཅིག་དེ་ཤོལ་ཌར་སྒང་ལ་ལྟ་འོ་རོགས་པུ་ལིས་རེད་ལ་ཡ་ད་ཁོ། अच्छा। इसका फ्लेवर क्या है इसमें? हैं? चिकन का है? ये रॉ होती है, इसमें कैल्शियम होता है। अच्छा, फ्लेवर नहीं है? आपको चिकन वाली चाहिए थी? हाँ। चिकन वाली खत्म हो गई भैया वो। ये तो सिर्फ कैल्शियम होता है, जैसे उसको जैसे कई बार च्यू करने का दिल करता है ना, उसके लिए होती है बस। अच्छा, बढ़िया। कितना होगा ये दोनों मिला के? थोड़ा डिस्काउंट मारना है। ओके। नहीं, ये वन प्लस है, 9R। आपने ओप्पो का स्टिकर लगा दिया ना ऊपर। इसके पास ये नहीं है तो फिर क्या करना? देखो ना, वीडियो क्वालिटी बहुत अच्छी आ रही है ना इसका। ये देखो। अच्छा, ये साफ है। 9R। ये क्या है? वन प्लस मेरा भी, 9 प्रो। 9 प्रो है? मेरा 9R है। ओके। देखो, कितना साफ आ रहा है। मैडम जी, कैसे लग रहा है? इतनी सुंदर है नहीं रियलिटी में। नहीं है ऐसा। ये भी इसी में ही है, इसी में खींची हुई है, देखो। ले, ले, ले। Alright. ད་གའི་ཆར་པ་རྒྱག་སོང་། ད་ང་དེ་ལྷག་སྟེ། མ་གཞི་གནམ་གཤིས་དཔེ་ཞེ་ན་ཚོ་སྟོན་དེ་ཞིག་དང་བྱས་ནས་ཨ་ནི་ང་དེ་ཁྱི་ག་ཅིག་དོན་གྲུབ་ག་ཅིག་དེ། དོན་གྲུབ་ག་ཅིག་ག་ར་དེ་ཡག་པོ་དང་། ཨོ་ཞིག་མ་དེ་རང་དེ་འདུག་འོ་དེ་ཉོས་འགྲོ་གོ་བསམ་སོང་། ད་ཆར་པ་རྒྱག་སོང་ད། हाँ, ट्रीटमेंट भी करता है यहाँ पे वो। དེ་ལ་དེ་བྱེད་དུས་ད། यहाँ पे अभी डॉग का भी ट्रीटमेंट होता है। आप लोग आ सकते हैं पेट लेके, है ना? Yes. Sunday भी ओपन है। हाँ? 7 days open. 7 days open. बढ़िया। ཡག་པོ་འདུག་ད་དེ་ལ་དེ། སྨན་འགྲོ་ཙག་ཙིག་གི་མང་པོ་ཞུ་ཞིག་འདུག་ད། आप लोग यहाँ पे आ सकते हैं, डॉग का खाना, सोने का घर, सब कुछ है यहाँ पे। आप लोग यहाँ पे देख सकते हो आप, बहुत बढ़िया सामान है यहाँ पे। हमारे वहाँ पे ज़्यादा नहीं है, हमारे मतलब बीर एरिया में ऐसा ज़्यादा नहीं है, थोड़ा कम कम है। अभी खाना नहीं खाया है मैंने, खाना नहीं खाया, अभी बहुत भूख लग रहा है। ཁ་ལག་ཟས་མ་ར་གྲོད་པ་ཞིག་ལྟོགས་འདུག་ད། ཨ་ཅོ་ཟས། ཨོ་ཁེ། ད་དེ་ལྟ་བས་ན་དེ་ཆར་པ་ཆེ་ཚད་ཆེ་མི་འདུག་ར། ཆར་པ་བཏང་དེ་ཐང་ཅིན། ད་ཁར་སོ་ལ་དེ་ལ། གྲོད་པ་ལྟོགས་འདུག་ཆུ་ཚོད་4་དང་ཕྱེད་ཀར་གྲོད་པ་ལྟོགས་འདུག་ད་ཉང་སི་ད་དེ་ད་ཆར་པ་མ་ཆེ་ན་ཉང་རེད་ད། གྲོད་པ་ལྟོགས་ད་ག་ལེ་མིག་བོར་ཅིག་ཆགས་ད། ད་ཆར་པ་དེ་ཆེ་ས་མ་རེད་ད། སྐད་ཤུགས་ཀྱིས་བརླག་ཡོད་འདུག་ད་སྐད་ཤུགས་ཀྱིས་བརླག་འགྲོ་ཡོད་འདུག་ཧེ། ད་གནམ་གཤིས་ཡོད་འདུག་ཅག་འདུག་ཡ་ཆོ་ཆར་པ་ཅག་དེ་ཐང་ཆེན་ནས་སྒུག་སྒུག་སྒུག་དེ་འབའ་ཆར་པ་ཏེས་ཅི་ཆེ་ད། ཨ་ན་སྒུག་ས་ནི་ད་ཁ་དུ་ཅེ་རྒྱ་གནམ་གཤིས་ཁ་དུ་ཆ་དུ་བྱུང་ད། རླུང་དང་འདི་བྱུང་ན་ཤུགས་རྒྱག་ཡོད་བྱུང་ད། ཆགས་ད་གོ་ལོག་རུ་ཁོང་། ཨོ། ད་ཤིང་ནགས་ཚོགས་འདུ་དེ་ད་ས་ཕ་པུ་ར་ཆར་པ་བརྒྱབ་ཡོད་ས་རེད། ད་ལྟ་དེ་རླུང་ཡོད་རེད་རེད། དུག་ལོག་ཁྱེར་མ་འཁྱག་གི་རེད། ད་ང་དུག་ལོག་རློན་པ་ཆགས་སོང་། དམ་འཛིན་མི་འདུག་ད་ལྟ་ནི། All right, ད་ལྟ་ཁ་ལག་ང་བའི་ཟས་རག་སོང་། གནམ་གཤིས་ཡོད་སྡུག་ཅག་སྟོན་སོང་དེ། གཏོང་གི་ཡོད་ཚུལ་ད་རླུང་ག་འདྲ་སྡུག་ཅག་བརྒྱབ་དེ། ལམ་ཁ་ཡོད་སྡུག་ཅག་དེ་ཡ། ལམ་ཁ་ང་ཚོ་རླུང་ཡོད་ཤིང་ནགས་ཚོ་བྱས་འདུག་ར། ཤིང་ཏོག་ཁ་ཤས་ནི་ཆག་འདུག་ར། སྦག་སྦག་ག་ལེ་ག་ལེ་བཏང་སླེབས་པ། ཆར་པ་ཆེ་སྟབས་ཡ་ནི། རླུང་ད་ཡ་བ་ཡོད་ཤིང་ནགས་ཚོ་དེ་སྦག་སྦག་བཏང་གི་དེ་ཁེ་ཏྲོ་ཁེ་ཏྲོ་བྱེད་འདུག་དེ་བཞིན་ག་ལེ་ག་ལེ་བཏང་འགྲོ་ཡིན། གནམ་གཤིས་ད་ད་ལྟ་རླུང་ཡོད་སྡུག་ཅག་བརྒྱབ་དེ། དེ་ད་ད་ཀྱང་དེ་ད་ད་དེ་ར་ཤིང་ག་ལེ་སྡུག་ཅག་ཆག་ད་ལམ་ཁ་འོ་ར། बाप रे། ཤིང་ནགས་ཚོ་དེ་ལ་ཡི་རླུང་ཁོང་།